བྱས་བཞག་ར། འོ་ཡ། ད་ཁ་སང་ང་ཚོའི་ཚད་པ་གསུམ་པ་ཅན་སྦྱངས་པ་རེད་བ། ད་ཚད་པ་གསུམ་པ་ཅན་དེ་དང་གཅིག་བཞི་པ་ཅན་གཉིས་པོ་དེ་སོ་སོའི་ངོས་ནས་དཔེར་བརྗོད། ཚད་པ་གསུམ་པ་ཅན་དཔེར་བརྗོད་100་ཉུང་མཐའ་ལ། ཨ་ནི་ཚད་པ་བཞི་པ་ཅན་དཔེར་བརྗོད་100་དེ་ཁྲིད་ཐུབ་ཡག་གི་ཐབས་ཤེས་བྱེད་པ་རེད། གང་ཡིན་ཟེར་ན། ཚད་པ་དྲུག་པ་ཡིན་ནའི་འདྲ་འདུག་བདུན་པ་ཡིན་ནའི་བརྒྱད་པ་ཡིན་ནའི་དེ་ཚོ་ཚང་མ་ལོ་ག་རེ་རེད་ཟེར་ན། གསུམ་པ་དང་བཞི་པ་གཉིས་དེ་སྤྲེལ་རེས་བཏང་ཡ་རེད་བ། དཔེར་ན་བརྒྱད་པ་ཅན་བཟོ་དགོས་བསམ་ན་བཞི་པ་ཅན་བྲིས་ཤེས་ན་བརྒྱད་པ་ཅན་རེད་དོ། བཞི་གཉིས་ཡ་སྡོམ་ཡ་རེད་བ་ནི། རེད་བ། ཨོ་ཡ། ཨ་ནི་བཞི་བྱས་ག་སོ་རེད། དྲུག་བྱས་པ་བཞི་སྡོམ་བདུན་བརྒྱད་དགུ། བཞི་དྲུག་བྱས་པ་བཞི་བྲིས་ཐུབ་ཚར་བ། དེའི་གཅིག་པོ་དེ་གསུམ་བྱས་པ་བཞི་སྡོམ་དང་། ཨ་ནི་དགུ་བྱས་པ་ལམ་སང་ལམ་སང་བྲིས་ཐུབ་རེད། ཨོ་དེ་འདྲ་ཡིན་ཙང་ཚད་པ་གསུམ་པ་ཅན་དང་བཞི་པ་དེ་གཉིས་དཔེར་བརྗོད་དེ་ཧ་ལས་པའི་མང་པོ་བྲིས་པ་རེད། དེ་ལས་སླ་པོ་འདུག་ཨ་ནི་དེ་སྙན་པོ་བྲིས་ཡ། ད་ང་ཚོ་དེ་རིང་འདི་ལ་ཡ་སྦྱོང་བརྡར་ཞིག་བྱེད་ར། ད་འདི་ཡི་ལ་ངས་ག་རེ་བྲིས་བཞག་ཡོད་རེད་ཟེར་ན་དེ་དུམ་བུ་དུམ་བུ་བྱས་ནས། ལགས་སོ། ད་འདི་ལ་ཡོད་ད། ངས་ཀྱི་ཚིག་རྐང་བཞི་གི་ནང་ལོགས་ནས་དང་པོ་དང་གསུམ་པ་གཉིས་དེ་ངས་བྲིས་བཞག་ཡོད། ཐག་རིང་གིས། གཉིས་པ་དེ་ཁྱེད་རང་གིས་རྒྱང་། གསུམ་པ་དེ་སེམས་གཏིང་ནས་བྱས་ནས་བཞི་པ་དེ་ཁྱེད་རང་གིས་རྒྱང་ཡ་རེད། ད་ཡིན་ད་ཁྱེད་རང་ཚོ་གཅིག་རྒྱང་ཨ་རོ། ང་ཚོ་འགྲིག་གིན་ད། ཐག་རིང་གིས། ད་སོ་སོ་མི་འདྲ་བ་མི་འདྲ་བ་ར། རེད། ཕ་མ་གཉིས། ཨོ་ཡ། ད་ཕ་མ་གཉིས་ཟེར་བཤད་གིན་ད། ཐག་རིང་གིས། ཕ་མ་གཉིས་རེད། ཕ་མ་གཉིས་ཡང་ས་དང་པོ། ཐག་རིང་གི་བུ་མོ་དེ་ད་དུང་ནི་ངོ་བོ་བྱེད་རོགས། ཐག་རིང་གི་ཕ་མ་གཉིས། སེམས་གཏིང་ནས། སེམས་གཏིང་ནས། ཡང་ཡང་དྲན། ཨོ། ཡང་ཡང་དྲན། ཡང་ཡང་དྲན་ཏེ། འོ་དེ། ད་ཚད་པ་དྲུག་པ་གསུམ་པ་ཅན་ལམ་སང་རེད་དོ། ཐག་རིང་གི་ཕ་མ་གཉིས་སེམས་གཏིང་ནས་ཡང་ཡང་དྲན་བྱེད། ད་དེའི་གཞུག་གུ་དེ་ལ་དྲིན་ཅན་གྱིས་འདུག་སྟོང་པ་བཞག་བཞག་མིག་ལམ་ན་བཞག་འོ་དེ་འདུག་ད་སུ་ཡིན། དྲིན་ཅན་གྱི། སྤུན་མཆེད་རྣམས། འོ་ཡ། ད་སྤུན་མཆེད་ཡིན་ས། ས་པ་ཏ་པ་ཞབས་ཀྱུ་ན་སྤུན། མ་འོ་ཆ་འགྲེང་བུ་མཆེད་དང་མཆེད། སྤུན་མཆེད་རྣམས། འོ་ལ། མིག་ལམ་ན། ཡང་ཡང་། རང་བཞིན་འཁོར། ཡང་ཡང་འཁོར། ཡང་ཡང་འཁོར་ཡ། ཡང་ཡང་འཁོར་འགྲིག་གི་ད། ཡང་ཡང་འཆར་ཡ། ཡང་ཡང་འཆར། ཨོ་ཁེ། དྲིན་ཅན་གྱི་སྤུན་མཆེད་རྣམས་མིག་ལམ་ན་ཡང་ཡང་འཆར། ཨོ་ཡག་པོ་བྲིས་སོང་། ད་དེའི་གཞུག་གུ་དེ་ལ་ལྷོ་ཕྱོགས་ཀྱི་སྟོང་པ། བརྩོན་ལྡན་གྱི་གཅིག་གཅིག་རེད་ཤག་ལྷོ་ཕྱོགས་ཀྱི། ད་དེ་ཏག་ཏག་འོ་དེ་ལ་འབྲེལ་བ་སླེབས་པ་རེད་ད། ལྷོ་ཕྱོགས་ཀྱི། དགོན་པའི་ནང་ཡིན་པའི་གཞིས་ཆགས་ནང་། ཕ་ཡུལ་དགོན་པ་ནང་། ཨོ་ཁེ། དགོན་པ་བྲིས་ཤག་ཨོ་ཡ། ང་ཚོ་དགོན་པ་ནང་ཡོད་ཡིན་ཙང་ལྷོ་ཕྱོགས་ཀྱི་དགོན་པའི་ནང་། བརྩོན་ལྡན་གྱི་གྲྭ་བ་མང་། དགེ་འདུན་མང་ཡ། དགེ་འདུན་མང་བྲིས་ཤག་ད་འོ་ག་འགྲེང་བུ་གེ་ཨ་འོ་ད་ཞབས་ཀྱུ་ན་འདུན། དགེ་འདུན་མང་སྟེ། ལྷོ་ཕྱོགས་ཀྱི་དགོན་པའི་ནང་བརྩོན་ལྡན་གྱི་དགེ་འདུན་མང་། ཨོ་ཡ། ཚད་པ་གསུམ་པ་ཅན་བྱས། ད་དེའི་གཞུག་གུ་དེ་ལ། དེ་ལ་ཡ་ཟང་ཟིང་གིས་འདུག་ཆོལ་ཁ་གསུམ། ཟང་ཟིང་གིས། འོ་ད་ཆ་ཚང་འབྲེལ་བ་དགོས་རེད་ད་ཡང་། ཟང་ཟིང་གིས་བྱས་སྟོང་པ་བཞག་ལྷིང་འཇགས་ཀྱིས་བྱས་འོ་དེ་འདུག་ཟང་ཟིང་གིས་འཁོར་བ་ནང་། འཁོར་བ་ནང་ཡིན་པས། ཟང་ཟིང་གིས་འཁོར་བའི་ནང་ལྷིང་འཇགས་ཀྱིས། འཇགས་ཀྱིས། ཨོ་ཁེ། ཡ་ཡ། ཨ་ནི་འཁོར་བ་ཡིན་ད་འཁོར་བ། ཨོ་ཡ། ཟང་ཟིང་གིས་འཁོར་བའི་ནང་། ལྷིང་འཇགས་ཀྱིས། ལྷིང་འཇགས་ཀྱིས། ལྷིང་འཇགས་ཀྱི་སྡུག་བསྔལ་མང་ཟེར་ན་ག་རེ། ལྷིང་འཇགས་ཀྱི། ཨོ་ཁེ། ཟང་ཟིང་གིས་འཁོར་བའི་གི་ནང་ལོགས་ལ་ལྷིང་འཇགས་ཀྱི། ག་རེ་ཡོད། གནས་ས་མེད། དེ་ནས་ག་རེ་ལས་འབྲེལ་བ་ཆགས་མ་སོང་ཨ། ཟང་ཟིང་གིས་འཁོར་བའི་ནང་ལ་ལྷིང་འཇགས་ཀྱི། རང་བཞིན་གྱིས། ངེས་འབྱུང་མང་། ལྷིང་འཇགས་ཀྱི། ཟང་ཟིང་གི་འཁོར་བ་འདིའི་ནང་ལོགས་ལ་ལྷོད་ལྷོད་བྱས་ནས་བསྡད་ཡ་སྐྱིད་པོ་ཅིག་གིས། ལྷིང་འཇགས་ཀྱི་འཚོ་བ་མེད། ཨོ་ཁེ། ལྷིང་འཇགས་ཀྱི་འཚོ་ཐབས་མེད། ཡང་མིན་ན་ལྷིང་འཇགས་ཀྱི་འཚོ་བ་མེད་ཡ། ཨོ་ཡ། ཨོ་ཡ། འཚོ་བ་མེད། འཚོ་བ་མེད་ཅེས། ཨོ་ལགས་སོ། ད་ལོ་ཆུང་གིས། མ་རེད། རེད་ཤག་ལོ་ཆུང་གིས་འདུག་སྔོ་ལྗང་གིས་འདུག་དགའ་སྤྲོའི་ངང་འདུག་འོད་སྒྲ་ཡིས་འདུག་ད་ཡིན་ད། ཁ་སང་མཉམ་དུ་རེད། གཞོན་ནུ་ཚོ། ལོ་ཆུང་གིས། ལོ་ཆུང་གིས། སློབ་མ་རྣམས། ཨོ་ཁེ། ལོ་ཆུང་གིས། སློབ་མ་རྣམས། སྔོ་ལྗང་གི། མེ་ཏོག་འདྲ། ཨ་ནི་འོ་ལ་འབྲེལ་བ་ཆགས་མ་སོང་། འོ་ད་མུ་མཐུད་ནས་འགྲོ་དགོས་རེད་ད། ལོ་ཆུང་གིས་སློབ་མ་རྣམས་སྔོ་ལྗང་གི། ད་འོ་ལ་འབྲེལ་བ་དགོས་རེད་ད། སྔོ་ལྗང་གི། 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 སྤང་ཐང་སྟེང་། ཡ་ཡ། སྔོ་ལྗང་གི་སྤང་ཐང་སྟེང་། ཨོ་ཁེ། སྔོ་ལྗང་གི་སྤང་ཐང་སྟེང་དགའ་སྤྲོའི་ངང་། སློབ་སྦྱོང་བྱས་ཡོད་པས། ལོ་ཆུང་གི་བྱིས་པ་རྣམས་སྔོ་ལྗང་གི་སྤང་ཐང་སྟེང་དགའ་སྤྲོའི་ངང་རྩེད་མོ་རྩེ། རྩེད་མོ་རྩེ་བས། ཨོ་ཁེ། རྩེད་མོ་རྩེ། ཡང་མིན་ན་རྩེད་མོར་རོལ། རྩེད་མོ་ལ་རོལ། ཨ་ནི་རྩེད་མོ་རོལ་བའི་སྐབས་དེ་ལ་དགོད་སྒྲ་ཡིས། ཧ་ཧ་ཧ་ཟེར། དགོད་སྒྲ་ཡིས། དེ་ད་ཚིག་དེ་ཚོ་འབྲེལ་བ་དགོས་རེད་ད་ཡང་མ། དགོད་སྒྲ་ཡིས། དགོད་སྒྲ་དེ་གིས་ག་རེ་བྱེད་ཀྱི་རེད། ཀུན་ལ་ཁྱབ། དགོད་སྒྲ་ཡིས་ཀུན་ལ་ཁྱབ། འོ་ཡ། འོ་ཡ། དགོད་སྒྲ་ཡིས་ཀུན་ལ་ཁྱབ། འོ་ཡ། སྔ་མ། འདིའི་རྩོམ་དེ་བྲིས་དུས་སྔ་ཕྱི་འབྲེལ་བ་དགོས་རེད་ད། འབྲེལ་བ་དགོས་པ་མ་ཟད་སྙན་ཆ་དོད་དགོས་རེད་ད། འདི་ཏག་ཏག་སླེབས་ཚར། ལོ་ཆུང་གི་སློབ་མ་རྣམས་སྔོ་ལྗང་གི་སྤང་ཐང་སྟེང་དགའ་སྤྲོའི་ངང་རྩེད་མོར་རོལ། དགོད་སྒྲ་ཡིས་ཀུན་ལ་ཁྱབ། འོ་ཡ། ད་དེའི་གཞུག་གུ་འདི་རེད་ཤག་མཛེས་ལྡན་གྱིས་རེད་ཤག་ད་ཡིན་པས། མཛེས་ལྡན་གྱིས་རེད་ཤག་ཨ་ནི་གཅིག་གཅིག་ན་ཨ་ནི་བས་ཏེ་ཁྲ་ཚོང་གིས་གཅིག་གཅིག་རེད་ཤག་མཛེས་ལྡན་གྱིས་ཁྱིམ་པ་རྣམས། མཛེས་ལྡན་གྱིས། མ་ལ། མཛེས་ལྡན་གྱིས་ལས་དྲི་མར། མཛེས་ལྡན་གྱིས་ལས་དྲི་མར། ཨ་ནི་ཁྲ་ཚོང་གིས། ཁྱེད་ལ་ཕུལ། ཨོ་ཁེ། མེ་ཏོག་འདྲ་ལ་ཤག་ཨོ་ཡ། མཛེས་ལྡན་གྱིས་ག་ལ་ཡིན་པ་སྨིན་ལེགས་མ། ལེགས་དྲི་མ། Oh my God. མཛེས་ལྡན་གྱིས་ལེགས་དྲི་མ། ཁྲ་ཚོམ་གྱིས་མེ་ཏོག་འདྲ། མེ་ཏོག་བཞིན། ཨ་ནི་མེ་ཏོག་བཞིན་ཟེར། ཨོ་ཡ། མཛེས་སྡུག་ལྡན་པའི་ལེགས་དྲི་མ། ལེགས་དྲི་མ་བུ་མོ་རེད་བ། ཨ་ནི་ཨོ་ཁེ། ཨ་ནི་ཁྲ་ཚོམ་གྱིས་མེ་ཏོག་བཞིན། ཨོ་བ། ཨོ་ཡ། དེ་དེའི་གཞུག་གུ་དེ་ལ་དྭངས་གཙང་གིས་དཀར་མཛེས་ཀྱིས་འདུག་དྭངས་གཙང་གིས་དྭངས་ཤིང་གཙང་བའི། ད་ག་ཡིན། དྭངས་ཤིང་གཙང་བའི། གཙང་ཆུ་ནང་། ཨོ་ཁེ། རེད། གི་ཆུ་མོའི་ནང་། ཨོ་ཁེ། དྭངས་གཙང་གི་ཆུ་མོའི་ནང་། དཀར་མཛེས་ཀྱི་པགས་པ་ཡོད་ལ་དེ་འདྲ་ཡོད་མ། ཁོ་ཡག་པོ་དེ་འདྲ་ལབ་རོགས། སྔ་ཕྱི་འབྲེལ་བ་དགོས་རོགས། དཀར་མཛེས་ཀྱི་དྭངས་གཙང་གི་ཆུ་མོའི་ནང་ལོགས་ལ་དཀར་མཛེས་ཀྱི་ མེ་ཏོག་བཞད། མེ་ཏོག་བཞད། ཆུ་ཕག་མེ་ཏོག་བཞད། ཨོ་ཡ། ཨོ་དེ་རེད། དྭངས་ཤིང་གཙང་བའི་ཆུ་མོའི་གི་ནང་ལོགས་ལ་དཀར་ཞིང་མཛེས་པའི་མེ་ཏོག་དེ་བཞད་ཤག་ཟེར་བ་ལ། དྭངས་གཙང་གི་ཆུ་མོའི་ནང་དཀར་མཛེས་ཀྱི་མེ་ཏོག་བཞད། ཨ་ནི་སློབ་གྲྭ་ཡི། ཨ་ནི་ཅི་ཅི་ཚོགས་ཁང་ནང་རེད་ཤག་སློབ་གྲྭ་ཡི། ཨ་ནི། ན་གཞོན་རྣམས། ན་གཞོན་རྣམས་ཡིན་པས། ཨོ་ཁེ། སློབ་གྲྭ་ཡི་ན་གཞོན་རྣམས། ཚོགས་ཁང་དུ། ན་གཞོན་རྣམས། ཚོགས་ཁང་ནང་། སྙན་རྩོམ་བྲིས། སྙན་ངག་བྲིས། སྙན་རྩོམ་བྲིས་སོ། ཨོ་ཡ། ཨོ་ཡ། སྙན་རྩོམ་བྲིས། སློབ་གྲྭ་ཡི་ན་གཞོན་རྣམས་ཚོགས་ཁང་ནང་སྙན་རྩོམ་བྲིས། འོ་ཡ། ད་ཐ་མ་དེ་རེད་འདུག་ད། ད་ཐ་མ་དེ་ག་འདྲས་བྲིས་ཡ་རེད་ཟེར་ན། བྱམས་བརྩེ་ཡི་ཨ་མ་དེ་ལ་ནི་དང་པོ་གཉིས་དེ་ངས་བྲིས་བཞག་ཡ་རེད། ད་ལྷག་མ་དེ་ཁྱེད་རང་ཚོ་གིས་བྲིས་ཡ་རེད། བྱམས་བརྩེ་ཡི་ཨ་མ་དེ། འཇིག་རྟེན་ནང་། བྱམས་བརྩེ་ཡི་ཨ་མ་འཇིག་རྟེན་ནང་། བྱམས་བརྩེ་ཡི་ཨ་མ་དེ། ང་རང་ལ་བཀའ་དྲིན་ཆེ། འཇིག་རྟེན་ནང་། ང་རང་ལ་བཀའ་དྲིན་ཆེ། འབྲལ་བའི་དུས། ཨ་ནི། བཀྲ་ཤིས་པ། མིག་ཆུ་ཤོར། ཨོ་ཁེ། དྲིན་ཆེ། བྱམས་བརྩེ་ཡི་ཨ་མ་དེ་འབྲལ་བའི་དུས། ཨོ་ཡ། འབྲལ་བའི་དུས། སེམས་པ་སྐྱོ་ཡིན་པས། དེ་ནི་ཚིག་སེམས་པ་སྐྱོ་ལ་ཡ་དེ་ནི། བློ་ཕམ་བྱུང་། སེམས་པ་སྐྱོ། གདུང་བས་མནར། ད་ཚིག་འདི་འདྲ་འདྲ་མི་འདྲ་འདུག་ཨ། ཚིག་དེ་རྫིག་ག་ཞིག་ལབ་དང་། འབྲལ་བའི་དུས། བློ་སེམས་ཕམ། ཨོ། བློ་སེམས་ཕམ། ཨོ་ཁེ། ཨོ་ཡ། བློ་སེམས་ཕམ་བྱས་སེམས་པ་ཕམ་སོང་ས། ད་དེའི་གཞུག་གུ་ཐ་མ་ཐ་མ་དེ་ག་རེ་རེད་ཤག་ཟེར་ན། ཐ་མ་གཉིས་དེ་ངས་བྲིས་ཤག་དཔེ་མཛོད་དུ་ལྷན་འཛོམས་བྱུང་རེད་ཤག་ད་དང་པོ་གཉིས་དེ་ཁྱེད་རང་ཚོ་བྲིས་ཡ་རེད་ཤག་སློབ་ཕྲུག་རྣམས། དགེ་རྒན་དང་སློབ་ཕྲུག་རྣམས་རེད། ཨོ་ཡ། དགེ་རྒན། ཨོ་ཁེ། དགེ་རྒན་དང་སློབ་ཕྲུག་རྣམས་ཡ། སློབ་ཕྲུག་རྣམས། དགེ་རྒན་དང་སློབ་ཕྲུག་རྣམས་དཔེ་མཛོད་དུ་ལྷན་འཛོམས་བྱུང་། ཨོ་དེ་འདྲ་བྱས་ནས་བྲིས་ཆོག་ར། ད་འདི་བྱས་པ་ཡིན་ན་ཚེས་པ་3་པ་ཅན་ཆགས་ཚར་སོང་ཨ། ད་ཁྱེད་རྣམ་པ་ཚོ་གིས་འདི་ཚེས་པ་4་པ་ཅན་བཟོས་ལམ་སང་རེད་བ། ད་ང་ཚོ་ཚེས་པ་4་པ་ཅན་བཟོ་གི་ཡིན་ད། ཚིག་ཏོག་ཙམ་ཏོག་ཙམ་མ་གཏོགས་འགྱུར་བ་བཏང་དགོས་མ་རེད་བ། ཨོ་ཁེ། ཨ་ནི་ཐག་རིང་གི་ལབ་ཡ་དེ་ལ་རིང་རུ་བཏང་ན་ག་འདྲས་བཏང་ས་རེད། ཐག་རིང་བཞུགས་པའི། ཨོ་ཁེ། ད་ངས་བྲིས་ཡིན་ད། ཐག་རིང་བཞུགས་པའི། ཨོ་ཁེ། ཐག་རིང་བཞུགས་པའི། ཕ་མ་གཉིས། ཕ་མ་གཉིས་ནི། ཕ་མ། ཕ་མ་གཉིས་ནི། ཕ་མ་རྣམ་གཉིས། ཡག་པོ་འདུག་ཕ་མ་རྣམ་གཉིས། སེམས་པ་གཏིང་ནས། སེམས་པ་གཏིང་ནས། ཡང་ཡང་དྲན་བྱུང་། ཡང་ཡང་དྲན་སོང་སྟེ། ཚེས་པ་4་པ་ཅན་ལམ་སང་སླེབས་འདུག་ཨ། ཐག་རིང་བཞུགས་པའི་ཕ་མ་རྣམ་གཉིས་སེམས་པ་གཏིང་ནས་ཡང་ཡང་དྲན་སོང་། ད་འདི་ཚེས་པ་8་པ་ཅན་བཟོ་ཡ་ལས་སླ་པོ་ག་འདྲས་རེད་པ། འདི་གཉིས་དེ་མ་པ་འདི་ཕར་སྦྱར་བཞག་ད། ཚེས་པ་8་པ་ཅན་རེད་སོང་། ཐག་རིང་བཞུགས་པའི་ཕ་མ་རྣམ་གཉིས་སེམས་པ་གཏིང་ནས་ཡང་ཡང་དྲན་སོང་ལ་ཚེས་པ་8་པ་ཅན་རེད། བྱས་ཙང་ཚེས་པ་3་པ་ཅན་དང་4་པ་ཅན་སྦྱང་དགོས་རེད་ལབ་ཡ་དེ་དམིགས་ཡུལ་འདི་རེད། ཨོ་ཡ། ད་དྲིན་ཅན་གྱི་སྤུན་མཆེད་རྣམས་རྨི་ལམ་ན་ཡང་ཡང་འཆར་སོང་ས། བཀའ་དྲིན་ཅན། བཀའ་དྲིན་ཅན་གྱི། ཨོ་ཡ། བཀའ་དྲིན་ཅན་གྱི་ཟེར་ཡ། བཀའ་དྲིན་ཅན་གྱི་སྤུན་མཆེད། སྤུན་མཆེད། སྤུན་མཆེད་རྣམ་པ། ཨ་ནི་རྨི་ལམ་ནང་། རྨི་ལམ་ནང་དུ། རྨི་ལམ་ནང་དུ་ཡང་ཡང་འཁོར། རྨི་ལམ་ནང་དུ་ཡང་མིན་ན་ཨོ་ཁེ། རྨི་ལམ་ནང་དུ་ཡང་ཡང་འཆར་སོང་། ཡང་ཡང་འཆར་གྱི། ཡང་ཡང་འཁོར་བྱུང་། ཨ་ནི་ལྷོ་ཕྱོགས་ཀྱི་དགོན་པའི་ནང་བརྩོན་ལྡན་གྱི་དགེ་འདུན་མང་ལབ་ཡ་དེ། ཨ་ནི་ད་ཡ་ལ་ལབ་དེ། ལྷོ་ཕྱོགས་ཀྱི་བོད་ཆས་ཡོད། ཚེས་པ་4་པ། ཨ་ནི་ལྷོ་ཕྱོགས་ཡུལ་གྱི། ལྷོ་ཕྱོགས་ལ་དེ་དེ། ཁྱེད་ད་ཀླད་པ་ཞིག་དཀྲུགས་ཏེ་དེ་ང་ཚོ་རིགས་ལམ་སྦྱང་མཁན་རེད་བ། ལྷོ་ཕྱོགས་ཀྱི་ལ་ནི་ཚིག་བསྡུས་བཞག་འདུག་ཨ། དེ་གཅིག་གཏོར་ད་ནི། རྒྱ་གར་ལྷོ་རྒྱ་གར་ལྷོ་ཕྱོགས། འདི་བར་དུ་དེ་ལ་ཕྲད་ཞིག་བཅུག་ཡ་མི་འདུག་ལྷོ་ཕྱོགས་ལ་ཡ་དེ་ག་ལ། ལྷོ་ཡི་ཕྱོགས་སུ། ལྷོ་ཡི་ཕྱོགས་ཀྱི་ཟེར་ནས་ཕྲད་སྦྱར་བཞག་ད་རོ་ནི། ལྷོ་ཡི་ཕྱོགས་ཀྱི་དགོན་པའི་ནང་དུ། ཨ་ནི་བརྩོན་ལྡན་གྱི་ལ་ཡ་དེ་ལ། བརྩོན་ལྡན་པའི། ཨ་ནི་དགེ་འདུན། དགེ་འདུན་མང་ངོ་ལབ་ན་འགྲིག་འདུག་དགེ་འདུན་བཞུགས་ཡོད་ལབ་ན་འགྲིག་རོ། ཨོ་ཡ། ཨ་ནི་ཟང་ཟིང་གི་འཁོར་བའི་ནང་ལྷིང་འཇགས་ཀྱི་འཚོ་བ་མེད་ས། ད་འདི་ལ་ཟང་ཟིང་ལབ་ཡ་དེ་ལ་ཚེས་པ་4་པ་ཅན་བཟོས་དང་། ཟང་ཟིང་། ཟང་ཟིང་འཁོར། ཨོ་ཁེ། ཟང་ཟིང་། ཟང་ཟིང་ཅན་གྱི། ཡང་མིན་ན་ཟང་ཟིང་ཆེ་བའི་འཁོར་བའི་ནང་ལ་ལྷིང་འཇགས། ལྷིང་འཇགས་ལྡན་པའི་ཨ་ནི་འཚོ་བ་མེད་དོ། ཡ་ཡ་ཡག་པོ་ལབ་སོང་། ལོ་ཆུང་གི་ལབ་ཡ་དེ་ལ་ཚིག་རིང་། ལོ་ན་ཆུང་བའི་སློབ་མ། སློབ་མ་རྣམས་ཀྱིས། སྔོ་ལྗང་གི་ལབ་ན། སྔོ་ལྗང་ལྡན་པའི་སྤང་ཐང་སྟེང་དུ། སྤང་ཐང་སྟེང་དུ། དགའ་སྤྲོའི་ངང་ནས། དགའ་སྤྲོའི་ངང་ནས། རྩེད་མོར་རོལ། རྩེད་མོར་རོལ་ཞིང་། ཞིང་། ཞིང་། ཨ་ནི། དགོད་སྒྲ། དགོད་སྒྲ་ཆེ་བས་ཀུན་ལ་ཁྱབ་སོང་། ལས་སླ་པོ་རེད་དོ། མཛེས་ལྡན་གྱི་ལི་ཁྲི་མ་ཁྲ་ཚོམ་གྱི་མེ་ཏོག་བཞིན་ས། ད་ཡིན་ད། མཛེས་ལྡན་གྱི་ལབ་ཡ་དེ་རིང་བཏང་ད། མཛེས་ལྡན་གྱི། ད་མཛེས་ཀྱི་བར་དུ་ལ་ཚིག་གཞན་པ་བཅུག་མཛེས་སྡུག་ལྡན་པའི་ཡ། མཛེས་སྡུག་ལྡན་པའི་ལི་ཁྲི་མ། ལི་ཁྲི་མ་ནི། མཛེས་སྡུག་ལྡན་པའི་ལི་ཁྲི་མ་ཆོས། ཡང་མིན་ན། ཨ་ནི་ཁྲ་ཚོམ་ལྡན་པའི་མེ་ཏོག་བཞིན་ནོ། ཡང་མིན་ན་མེ་ཏོག་འདྲ་བ། དྭངས་གཙང་གི་ཆུ་མོའི་ནང་རྐང་རྩེད་ཀྱི་མེ་ཏོག་བཞད་ས། དྭངས་ཤིང་གཙང་། དྭངས་ཤིང་གཙང་བའི། ཨོ་དེ་ནི་ལེགས་པོ་བཅུག་འདུག་དྭངས་ཤིང་གཙང་བའི་ཆུ་མོའི་ནང་དུ། ཨ་ནི་རྐང་རྩེད་ལ་དཀར་ཞིང་མཛེས་པའི་མེ་ཏོག་བཞད་སོང་། དེ་ཚེག་བར་བཞི་པ་ཅན་ལམ་སང་རེད། སློབ་གྲྭ་ཡི་ན་གཞོན་རྣམས་ཚོགས་ཁང་ནང་སྙན་རྩོམ་བྲིས་ས། སློབ་གྲྭ་འདི་རུ། འདི་ཡི་ན་གཞོན་རྣམས་ཀྱིས་ཚོགས་ཁང་ནང་དུ་སྙན་རྩོམ་བྲིས་སོ། བྱམས་བརྩེ་ཡི་ཨ་མ་དེ་བྲལ་བའི་དུས་བློ་སེམས་ཕམ། བྱམས་བརྩེ་ལྡན་པའི་ཨ་མ་དེ་བྲལ་བའི་དུས་སུ་བློ་སེམས་ཕམ་སོང་། དགེ་རྒན། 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 ལྷན་དུ། དགེ་རྒན་ལྷན་དུ་སློབ་ཕྲུག་རྣམས་ཀྱིས་དཔེ་མཛོད་ནང་དུ་ལྷན་འཛོམས་བྱུང་སོང་། འདི་ག་རེ་ཆགས་འགྲོ་རེད་ཟེར་ན་ཚེག་བར་བཞི་པ་ཅན་ཆགས་འགྲོ། དེ་འདྲ་ཡིན་པ་ཡིན་ཙང་ཚེག་བར་གསུམ་པ་ཅན་དང་བཞི་པ་དེ་གཉིས་ཁྱེད་རྣམ་པ་ཚོ་གིས་ད་གིན་གོང་ལ་ཞུས་པ་ནང་བཞིན་ཉུང་མཐའ་ལ་བྲིས། ཚེག་བར་གསུམ་པ་ཅན་བརྒྱ། བཞི་པ་ཅན་བརྒྱ་བྲིས་ཐུབ་པ་བྱེད་དགོས། འོ་འདུག་སེ་བྲིས་ལ་ད་ཨ་ནི་རྗེས་ལ་བྲིས་ཡ་ལ་སྣང་དག་བྱེད་ནི་ཡོད་མ་རེད་ཟེར། ད་ཞལ་ལག་བཏང་སོང་། ལགས་སོ། དེ་ནས་ཞིག་མཚམས་བཞག་རོ། ད་ཕེབས། ཞལ་ལག་ཨ་ལེ་འོ་ཨ་ནི་སང་ཉིན་ཡོད་མ་རེད། ཨ་ནི་གནངས་ཉིན་ཀ་ང་འགྲོ་དགོས་རེད། ཡང་དེ་འཆམ་འཆམ་བྱེད། ང་བདུན་ཕྲག་གཅིག་འཆམ་འཆམ་འགྲོ་ཡ་བྱེད། དེ་འདྲ་ཡིན་ཙང་ད་ལྟ་ཁྱེད་རང་ཚོ་ཚེག་བར་གསུམ་པ་ཅན་དང་བཞི་པ་ཅན་ཡོད་ར། ད་ནི་ག་ཚོད་དགོས་དགོས་བྲིས་ནས་བཞག་ལོ། ཡ་ཡ། ཡ་ཡ།